བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ད་རེས་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་3་པའི་ཚེས་པ་9་དང་ཕྱི་ལོ་2015་ལོའི་ཟླ་བ་4་པའི་ཚེས་27་གཟའ་ཟླ་བའི་ལས་རིམ་ནང་བལ་ཡུལ་དུ་ས་ཡོམ་གྱི་གོད་ཆག་ཚབས་ཆེ་ཕོག་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་གཉིས་ནས་ཐུགས་གསོའི་གསུང་འཕྲིན་དང་གདུང་སེམས་མཉམ་སྐྱེད་མཚོན་པའི་ངལ་སེལ་རོགས་དངུལ་བཅས་བསྩལ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷོ་ཨ་ཕི་རི་ཀའི་ཡེ་ཤུའི་བླ་ཆེན་ཌེ་སི་མོན་ཊུ་ཊུ་མཆོག་རྣམ་གཉིས་དབར་དགའ་སྐྱིད་ཀྱི་གླེགས་བམ་ཞེས་པའི་ཕྱག་དེབ་གསར་རྩོམ་གྱི་བགྲོ་གླེང་ལེགས་པར་གྲུབ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་བོད་པའི་བུད་མེད་ཚོའི་སྐོར་ལ་གསུང་བཤད་གནང་འདུག། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་གྱི་སྲིད་བློན་སྐུ་ཞབས་སུ་ཤིལ་ཀོའི་ར་ལ་མཆོག་ལ་ས་ཡོམ་གྱི་གོད་ཆག་ཚབས་ཆེ་ཕོག་པར་ཐུགས་ཕམ་ཆེན་པོ་བྱུང་བའི་གསུང་འཕྲིན་ཞིག་བསྩལ་འདུག། གསུང་འཕྲིན་ནང་༸གོང་ས་མཆོག་གིས་བལ་པོ་དང་བོད་མི་གཉིས་ནི་ལོ་རྒྱུས་ཐོག་ནས་ཁྱིམ་མཚེས་ཀྱི་འབྲེལ་བ་གཏིང་ཟབ་ཡོད་མཁན་ཞིག་ཡིན་པ་མ་ཟད། བོད་མི་སྐྱབས་བཅོལ་བ་མང་པོ་ད་ལྟ་བལ་ཡུལ་ཁུལ་དུ་གནས་སྡོད་བྱེད་བཞིན་ཡོད་ཅེས་གསུངས་ཤིང་། ད་ལན་རང་བྱུང་གི་གོད་ཆག་འདིའི་འོག་རྐྱེན་འདས་སུ་གྱུར་བ་ཚོ་ལ་ཐུགས་སྨོན་དང་། ཤུལ་ལུས་ནང་མི་ཉེ་འབྲེལ་ཚོ་ལ་གདུང་སེམས་མཉམ་སྐྱེད། དེ་བཞིན་རྨས་སྐྱོན་ཕོག་མཁན་ཚོ་གང་མགྱོགས་དྲག་སྐྱེད་ཡོང་བའི་ཐུགས་སྨོན་མཛད་འདུག། བལ་ཡུལ་མི་མང་གི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་ཐེབས་རྩ་ནས་ངལ་སེལ་རོགས་དངུལ་ཆེད་ཞལ་འདེབས་བསྩལ་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་བལ་ཡུལ་གཞུང་མང་གཉིས་ལ་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་བལ་སྒོར་འབུམ་20་ཐམ་པ་ངལ་སེལ་ཞལ་འདེབས་གནང་འདུག། རེས་གཟའ་སྤེན་པ་ཉིན་མོ་ཨ་ནི་བལ་ཡུལ་གཙོས་པའི་ཨ་ནི་བོད་ནང་རེད། ད་ག་ནང་བཞིན་རྒྱ་གར། འབྲུག། བང་ལ་དེཤ་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་ནང་ལ་ཨ་ནི་ས་ཡོམ་ཆེན་པོ་ཅིག་བརྒྱབ་པ་ལ་བརྟེན་ནས་ཨ་ནི་གནོད་སྐྱོན་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། འཕྲལ་དུ་བཀའ་ཤག་ལྷན་འཛོམས་གནང་བྱས་ཐུགས་ཐག་གཅོད་ཡ་ནང་ལ་ཨ་ནི་བལ་ཡུལ་ལ་ད་ཁོ་གནོད་སྐྱོན་ཆེ་ཤོས་ཤིག་ཆགས་ཡོད་དུས་སྐབས་ལ་ཨ་ནི་བཀའ་ཤག་ནས་བལ་ཡུལ་སྒོར་མོ་འབུམ་20་ཅིག་ཨ་ནི་ག་ཟེར་དགོས་རེད། ཞལ་འདེབས་སྐྱོན་ཡ་དང་། ད་ག་ནང་བཞིན་འདས་གྲོངས་སུ་འགྲོ་མཁན་ཆེད་དུ་ཨ་ནི་ད་རིང་གཟའ་ཟླ་བ་ཉིན་མོ་གཙུག་ལག་ཁང་ལ་འཛོམས་བྱས་མཆོད་འབུལ་སྨོན་ལམ་ཞུ་ཡ་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ཡོད་པའི་དོན་གཅོད་ཁག་དང་ས་གནས་འགོ་འཛིན་ཚང་མ་ལ་ཨ་ནི་མི་མང་ནས་བལ་ཡུལ་ལ་དམིགས་བསལ་གནོད་སྐྱོན་ཆེན་པོ་ཆགས་པ་ལ་བརྟེན་ནས་ཞལ་འདེབས་རྒྱག་མཁན་ཡོད་པ་ཡིན་ན་ཞལ་འདེབས་བསྡུ་རུབ་བྱེད་ཞེས་བྱས་འབོད་སྐུལ་བཀོད་ཁྱབ་ཅིག་བཏང་བཞག་ཡོད། ད་ག་ནང་བཞིན་བལ་ཡུལ་ལ་ཡོད་པའི་གི་དགོན་སྡེ་ཁག་རེད། སྐྱིད་སྡུག་ཁག་རེད། ས་གནས་འགོ་འཛིན་གྱི་གང་ཐུབ་ཅི་ཐུབ་ཨ་ནི་བལ་པོ་ཁྱིམ་མཚེས་དང་ཨ་ནི་ས་གནས་ས་ཐོག་ཐོག་ལ་ཕན་ཐོགས་པའི་གི་དང་བླངས་ཞབས་ཞུ་གནང་རོགས་གནང་ཞེས་བྱས་ང་ཚོས་ཡང་འབོད་སྐུལ་བཀོད་ཁྱབ་ཡང་ཞུས་བཞག་ཡོད། ཨ་ནི་ད་རིང་བར་དུ་གནས་ཚུལ་གོ་ཡ་བྱས་པ་ཡིན་པ་ཡིན་ན། ཨ་ནི་བལ་ཡུལ་གྱི་ས་མཚམས་ལ་བོད་པའི་བཙུན་མ་ཅིག་འདས་གྲོངས་སུ་འགྲོ་བ་དང་། ཨ་ནི་བའུ་ད་ལ་གཞོན་སྐྱེས་ཅིག་འདས་གྲོངས་སུ་འགྲོ་བའི་གི་གནས་ཚུལ་ཐོས་ཡ་ཞིག་འདུག། དེ་མིན་པའི་ཨ་ནི་བོད་ནང་ལ་གཉའ་ལམ་དང་ཨ་ནི་སྐྱིད་རོང་ཁུལ་ལ་ཕལ་ཆེར་བོད་པ་20་འདས་གྲོངས་སུ་འགྲོ་བའི་གི་གནས་ཚུལ་གོ་ཡ་ཞིག་འདུག། ཨ་ནི་ཁོ་རང་ཚོ་ཚང་མ་དང་ད་ག་ནང་བཞིན་དམིགས་བསལ་ད་བལ་པོ་མང་པོ་ཅིག་འདས་གྲོངས་སུ་ཕྱིན་པ་ཨ་ནི་རྨས་ཡོད་པ་དེ་འདྲའི་ཡོད་དུས་ཁག་ལ་འདས་གྲོངས་སུ་སོང་བ་ཚང་མ་ལ་ད་ང་ཚོས་མཆོད་འབུལ་སྨོན་ལམ་ཞུ་ཡ་རེད། རྨས་ཡོད་མཁན་ཚོ་ལ་ནི་གང་ནས་གང་མགྱོགས་དྲག་པའི་གི་རེ་བ་ཞུ་གི་ཡོད། ཁོ་རང་ཚོ་ནང་མི་ཡོངས་རྫོགས་ལ་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། བྱས་ཙང་བོད་མིའི་སྒྲིག་འཛུགས་ནས་ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ས་ཡོམ་གྱི་གོད་ཆག་འདིའི་འོག་རྐྱེན་འདས་སུ་ཕྱིན་པ་དང་རྨས་སྐྱོན་ཕོག་པ་རྣམས་ཀྱི་ཆེད་བསྔོ་སྨོན་དང་གསོལ་འདེབས་སྨིན་རྒྱས་ཤིག་གནང་ཡོད་པ་རེད། དེ་སོང་ཙང་ད་རིང་འདིར་ང་འཛོམས་དགོས་དོན་འདི་ཡིན་པ་ཡིན་ནའི་ཡང་གཙོ་ཆེ་ཤོས་འདས་གྲོངས་སུ་འགྲོ་མཁན་ཚོ་ལ་ཐུགས་སྨོན་གནང་ཡ་རེད། ཨ་ནི་རྨས་སྐྱོན་བྱུང་བ་ཚོ་ལ་གང་མགྱོགས་ཨ་ནི་གསོ་ཐབས་ཀྱི་ང་ཚོའི་སྨོན་འདུན་ཞུ་ཡ་རེད། འདི་ནས་ནང་མི་སྤུན་ཀྱག་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་བྱས་ཅིག་ཞུ་ཡ་རེད། ད་ལྟའི་ཆ་ལ་གཞི་རྩའི་གནས་ཚུལ་ཐོན་དང་ཐོན་བཞིན་པ་ཡིན་དུས་སྐབས་ལ་བལ་ཡུལ་ནང་ལ་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡ་བྱས་པ་ཡིན་ན་མི་3600་ལྷག་ཙམ་འདས་གྲོངས་སུ་ཕྱིན་པ་དང་། 6500་ལྷག་ཙམ་རྨས་པའི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཡང་ས་ཐག་རིང་ང་ས་མཚམས་ཁག་གི་གནས་ཚུལ་ད་ལྟ་ཡིན་ནའི་ཡང་ཡོང་དང་ཡོང་བཞིན་པ་ཅིག་རེད་ཤག་ད་ནང་བཞིན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་ཡང་མི་འདས་གྲོངས་སུ་ཕྱིན་པ་མི་66་དང་ཨ་ནི་མི་100་ལྷག་ཙམ་ནང་ལ་རྨས་པའི་གནས་ཚུལ་ཐོན་ཡ་འདུག་བང་ལ་དེཤ་ལ་ཡིན་པ་ཡིན་ན་མི་བཞི་འདས་གྲོངས་སུ་བྱུང་བའི་གནས་ཚུལ་ཅིག་ཐོན་བསྡད་ཤག་བློ་ཕམ་པ་གཅིག་ལ་བོད་ནང་ལ་དམིགས་བསལ་སྐྱིད་རོང་རེད། གཉའ་ལམ་རེད། དིང་རི་ཁག་ནང་ས་ཡོམ་འདི་རྐྱེན་གྱིས་ཁང་པ་སོགས་ར་བ་དེ་གས་ལ་ནི་གོད་སྐྱོན་ཆེ་བའི་གནས་ཚུལ་ཐོན་ཡ་འདུག་ད་ལྟ་བར་དུ་གནས་ཚུལ་ཐོན་བཞག་པའི་ནང་ལ་བོད་ནང་འདས་གྲོངས་སུ་ཕྱིན་པའི་མི་20་དང་སྨན་པ་58་བྱས་པའི་གནས་ཚུལ་དེ་འདྲ་ཞིག་ཐོན་བཞག་བལ་ཡུལ་ནང་ལ་ཡོད་པའི་བོད་མི་ཚོ་ནང་ནས་ད་ལྟ་བར་དུ་ར་འཕྲོད་པའི་གནས་ཚུལ་ནང་ལ་བའུ་ད་ཁུལ་གྱི་གཞོན་སྐྱེས་གཅིག་དང་ད་ནང་བཞིན་ས་མཚམས་ཁག་ནས་བཙུན་མ་གཅིག་འདས་གྲོངས་སུ་ཕྱིན་པའི་གི་གནས་ཚུལ་ར་འཕྲོད་པའི་གནས་ཚུལ་དེ་བོད་མི་བལ་ཡུལ་ནང་ལ་ཡོད་པའི་འདས་གྲོངས་གཉིས་ཕྱིན་བཞག་ཞེས་བྱས་དང་། ད་ནང་བཞིན་དགོན་པ་རེད། སློབ་གྲྭ་ཁག་འདི་གའི་ནང་ལ་ཏོག་ཙམ་སྐྱོན་བྱས་ཡོད་པ་ཡིན་ནའི་ཡང་སྐྱོན་ཆེན་པོ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་མི་འདུག་ཞེས་བྱས་ཞུ་ཡ་འདི་ཡིན། དེ་སོང་ཙང་མཐའ་མའི་ད་ལན་ང་ཚོ་དེ་འཛོམས་པའི་ཐོག་ནས་ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཨ་ནི་བལ་ཡུལ་ལ་ཡོད་པའི་གཙོ་བོ་ད་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ལ་ཡོད་པའི་མི་མང་ཚང་མ་ལ་བཀའ་ཤག་ཚབ་ཞུས་ཏེ་གདུང་སེམས་མཉམ་སྐྱེད་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་བལ་ཡུལ་དང་བོད་ཀྱི་ས་ཁུལ་དེ་དག་ནང་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོ་དང་སྦྲགས་གདུང་སེམས་མཉམ་སྐྱེད་གནང་འདུག་ཕྱི་ཚེས་25་གཟའ་སྤེན་པའི་ཉིན་བྱུང་བའི་ས་ཡོམ་འདིས་ལྟེ་བ་བལ་ཡུལ་ནང་དང་དེ་བཞིན་རྒྱ་གར་བྱང་ཤར་ས་ཁུལ་ཁག་ཅིག་འབྲུག་ཡུལ་དང་བོད་ཀྱི་ས་ཁུལ་ཁག་ཅིག་བཅས་སུ་བྱུང་ཡོད་པ་རེད་འདུག་བརྒྱུད་ལམ་ཁག་གིས་བལ་ཡུལ་ནང་ས་ཡོམ་འགུལ་ཚད་7.9བརྒྱབ་ཡོད་པར་འགྲེལ་བརྗོད་བྱེད་ཀྱི་འདུག་ད་བར་བལ་ཡུལ་ནང་མི་གྲངས་3300་ལྷག་རྐྱེན་འདས་སུ་ཕྱིན་ཟིན་པ་དང་མི་གྲངས་6500་ལྷག་ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་བླ་ཆེན་ཌེ་སི་མོན་ཏུ་ཏུ་མཆོག་རྣམ་གཉིས་ཀྱིས་The Book of Joy ཞེས་དགའ་སྐྱིད་ཀྱི་གླེགས་བམ་ཞིག་གསར་རྩོམ་ཆེད་དུ་གནང་བའི་བགྲོ་གླེང་ལས་རིམ་གཟའ་པ་སངས་ཉིན་ཡོངས་སུ་མཇུག་སྒྲིལ་མཛད་འདུག་ཞི་བདེའི་དེད་དཔོན་རྣམ་གཉིས་ནས་བགྲོ་གླེང་དེ་ཕྱི་ཚེས་20་ནས་24་བར་ཉིན་གྲངས་ལྔའི་རིང་གནང་བ་དང་། བགྲོ་གླེང་མཇུག་བསྡོམས་སྐབས་ཏུ་ཏུ་མཆོག་གིས་ཁོང་ནས་འཛམ་གླིང་སྤྱི་ལ་དཀོན་མཆོག་གི་ཐུགས་རྗེའི་གཟིགས་པའི་འོག་ནས་རྙོག་དྲ་རྣམས་སངས་ཏེ་བྱམས་བརྩེའི་འཚོ་བའི་ཐོག་ནས་འཆམ་མཐུན་ཡོང་བའི་སྨོན་ལམ་རྒྱག་གི་ཡོད་པ་དང་། གདུག་རྩུབ་ཀྱི་ནུས་པ་ལས་བྱམས་བརྩེའི་ནུས་སྟོབས་ཆེ་བ་ཡོད་ཅེས་གསུངས་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཏུ་ཏུ་མཆོག་གི་དགུང་གྲངས་80འི་འཁྲུངས་སྐར་རྟེན་འབྲེལ་ལ་ཕེབས་མ་ཐུབ་པ་དང་། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ཚོགས་འདུར་ཡང་ཕེབས་མ་ཐུབ་པ་བཅས་ལ་ཐུགས་ཕམ་ཡོད་བཞིན་པའི་སྐབས་སུ། དེབ་ཀྱི་ལས་དོན་འདི་དང་འབྲེལ། ཏུ་ཏུ་མཆོག་བཞུགས་སྒར་དུ་ཕེབས་རྒྱུའི་གནས་ཚུལ་ཐོས་པ་དང་། མཇལ་འདོད་ཀྱི་སྤྲོ་སྣང་དང་། ཡང་སྐུ་གཟུགས་ཀྱི་གནས་སྟངས་སྐྱོ་བོ་ཡོད་པར་ཐུགས་ཁྲལ་བཅས་དགའ་སྐྱོའི་ཚོར་སྣང་ཞིག་བྱུང་ཅེས་དང་། མ་འོངས་པར་དགའ་སྐྱིད་ཀྱི་གླེགས་བམ་ཀློག་མཁན་ཡོངས་ལ་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཐུགས་ཁུར་བཞེས་ཏེ། སོ་སོའི་དཔུང་པའི་ཐོག་ལ་འགན་འཁྱེར་ཐུབ་རྒྱུའི་ཐུགས་རེ་མཛད་འདུག་ཐེངས་འདིའི་དགའ་སྐྱིད་ཀྱི་གླེགས་བམ་ཕྱག་དེབ་དེ་སྐུ་ཞབས་ཌོག་ཨེབ་རམས་ལགས་ཀྱིས་ཕྱོགས་སྒྲིག་ཞུས་ཏེ་ཕྱི་ལོ་2016་ལོར་པར་སྐྲུན་གནང་འཆར་ཡོད་པ་རེད་འདུག། དེ་བཞིན་ད་རེས་བླ་ཆེན་ཀྲུ་ཀྲུ་མཆོག་བཞུགས་སྒར་དུ་ཐེངས་གཉིས་པར་ཕེབས་པའི་དུས་སྐབས་དང་བསྟུན། ད་ཐེངས་བོད་ཁྱིམ་དུ་གཞིས་སྡེ་སྡེ་དཔོན་རྣམ་གཉིས་ནས་དགེ་ལས་སློབ་ཕྲུག་མང་ཚོགས་བཅས་ལ་བཀའ་སློབ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ར་ཕེབས་པའི་དགའ་སྟོན་མཛད་སྒོ་ཡང་གནང་ཡོད་པ་རེད། ང་ནང་པ་ཅིག་ཡིན་པའི་ཐོག་ནས། ད་ད་ལྟ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་ཚང་མ་ལོ་དངོས་གནས་ཅིག་ད་མཐུན་པོ་ཅིག་དགོས་ཡ་དང་། ཅིག་དངོས་གནས་ང་རང་ཚོ་ཐུན་མོང་གི་བསྒྲུབ་བྱ། འགྲོ་བ་མི་སྤྱི་ལ་ཡང་ཕན་ཐོགས་སྒྲུབ་ཐུབ་ཡ་ཅིག་གི་ད་དེ་ལས་འགན་ཡོད་རེད། དེ་ཡོང་བ་ལ་ཡང་ང་རང་ཚོ་ཆོས་པ་ནང་ཕན་ཚུན་ང་ཚོ་དང་ཁྱོད་ཚོ་ཟེར་ཡ་དེ་སྐད་ཆ་མ་བཤད་པ་བྱས་བྱས། སོ་སོ་སོའི་ལྟ་གྲུབ་མི་འདྲ་བ་ཡོད་རེད། རེད་དེ་ཡིན་ནའི་ཚང་མ་ལོག་གི་བྱམས་བརྩེའི་ཉམས་ལེན་གཅིག་གྱུར་བྱ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཡ་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ནུས་པ་དང་ཐབས་ཤེས་ཤིག་ཡོད་བསྡད་པ་རེད། དེ་ཙང་དེའི་ཐོག་ནས་ང་ཚོ་ཆོས་བརྒྱུད་མི་འདྲ་བ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཅིག་གི་དམ་ཚིག་འོ་ཆུ་གཅིག་འདྲེས་སུ་བྱུང་བ་ཡིན་ན། ཁོ་ནུས་པ་ཐོན་གྱི་རེད་བ། ས་དེའི་ཆ་ནས་ཡིན་ནའི་ཁོང་གིས་ཨེ་ནི་དངོས་གནས་ཅིག་ད་རིས་སུ་མ་ཆད་པའི་ཆོས་ལུགས་ཨེ་ནི་ང་རའི་ངོས་ལ་ཆ་བཞག་ནས་ཁོང་གིས་བས་ག་ཚོད་རེད་པའི་རྗེས་སུ་ཡི་རང་རོ་བས་ངོ་མཚར་རོ་ཞེ་དྲག་སྐྱེས་པ་གནང་གི་རེད། ཀྲུ་ཀྲུ་མཆོག་རྡ་རམ་ས་ལ་ནས་ཕེབས་ཐོན་མ་གནང་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་མཛའ་གྲོགས་བླ་ཆེན་ཀྲུ་ཀྲུ་ཁོང་སྐུ་ཚེ་ཡུན་རིང་གནས་པའི་ཕྱིར་མཆོད་རྟེན་ཞིག་ཀྱང་དྲན་རྟེན་དུ་ཕུལ་གནང་འདུག། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ཞབས་འདེགས་སྒྲུབ་མཁན་བུད་མེད་ལས་འགུལ་བ་ཚོ་ལ་ཉེན་སྲུང་བྱེད་ཕྱོགས་ཀྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་ལྔ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ཞབས་འདེགས་སྒྲུབ་མཁན་བུད་མེད་ལས་འགུལ་བ་ཚོ་ལ་ཉེན་སྲུང་བྱ་རྒྱུའི་ཐབས་ཇུས་སྐོར་གྱི་བགྲོ་གླེང་གཙོ་སྐྱོང་གནང་འདུག། སྐབས་དེར་བཀའ་བློན་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ཕྱག་ལས་གནང་མཁན་བོད་པའི་བུད་མེད་ཚོའི་སྐོར་ལ་གསུང་བཤད་ཡང་གནང་འདུག། ཁ་སང་དང་ཁ་ཉིན་ཉི་མ་གཉིས་ཀྱི་རིང་ནེ་དར་ལེན་སི་གི་རྒྱལ་ས་ཨེམ་སི་ཊར་ཌམ་ཁུལ་དུ་རྒྱལ་སྤྱིའི་ལྷན་ཚོགས་དེ་ཚོགས་ཡོད་པ་དང་། གོ་སྒྲིག་གནང་མཁན་ནོ་བེལ་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་བུད་མེད་དྲུག་རེད་འདུག། རྒྱལ་ཁབ་20ལྷག་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་ཞི་བའི་འཐབ་རྩོད་པ། ཉམས་ཞིབ་པ་དང་གསར་འགོད་པ་སོགས་བུད་མེད་མི་གྲངས་114འདུ་འཛོམས་ཀྱིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ཞབས་འདེགས་སྒྲུབ་མཁན་བུད་མེད་ལས་འགུལ་བ་ཚོ་ལ་ཉེན་སྲུང་ཇི་ལྟར་བྱ་དགོས་སྐོར་གོ་བསྡུར་གནང་ཡོད་པ་རེད། ལྷན་ཚོགས་འདི་ལོ་གཉིས་རེའི་ནང་ཐེངས་རེ་འཚོགས་ཀྱི་ཡོད་པ་རེད། དེ་སྔོན་གོ་ཏེ་མ་ལ་དང་ཨའེར་ལེནཌ། ཁེ་ན་ཌ་བཅས་སུ་འཚོགས་ཟིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤི་ཙང་ཀྲེ་ཡེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3པའི་ཚེས་10། རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་བཀག་སྟེ་སྤྱི་ཟླ་4པའི་ཚེས་28་དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ལམ་དུ་ཞུགས་པ། གསང་གཏམ་བྱེད་པ། གཏེར་གཏོད་བྱེད་པ་དང་ལྷ་ཆོས་བྱེད་པ། རྫིང་ཡུར་འཁྲུ་བ། ས་ཁང་དང་མེ་ཏོག་གསར་དུ་བཏབ་པ་བཅས་ལ་ངན་ཞིང་། ཁྱད་པར་དུ་བསྲེག་ཚེས་ཀྱི་ཉི་མ་ཡིན་པས་སྟག་གཟིག་རི་ལ་འཛེམ་ན་བཟང་། དེ་བཞིན་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ངན་པའང་སྲིད། ཐུགས་རྗེ་ཆེ།